ལིའང་ལིའང་ནི་རྒྱ་ནག་ནས་ཨ་རིའི་ནང་གནས་སྤོ་བྱས་པ་ཞིག་ཡིན་ལ། ཁོ་ནི་རྩེད་ཆས་ཀྱི་རིགས་དང་དུག་ལོག་དཔེ་གསར་གྱི་དེ་འདྲ་འདེམས་ཚོང་བྱེད་མཁན་གྱི་ཚོང་གཉེར་བ་ཞིག་རེད། ཁོ་ཡི་ཚོང་རྫས་དེ་དག་རྒྱ་ནག་ནས་ཁྱེར་ཡོང་བ་རེད། དེང་སང་དངོས་ཟོག་སྐྱེལ་འདྲེན་ཉུང་དུ་ཕྱིན་ཡོད་རུང་དེ་ནི་ཁོ་ལ་མཚོན་ན་གནད་དོན་གང་ཡང་མ་རེད། ཁོ་ལ་གསོག་འཇོག་བྱས་པའི་ཚོང་ཟོག་མང་ཐག་ཆོད་ཡོད་འདུག་ཡིན་ན་ཡང་ཁོ་ཡིས་རྒྱ་མིའི་ཁྲོམ་ར་དང་ཐོ་ཁྱོ་ཆུང་བར་ཡོད་པའི་སིལ་ཚོང་ཚོང་ཁང་ཡོད་ཚད་སྒོ་རྒྱག་དགོས་བྱུང་འདུག་ཁོ་ཡིས་སོ་སོ་ཡིས་བསགས་པའི་དངུལ་ལ་བརྟེན་ནས་ཟླ་བ་ཁ་ཤས་ཤིག་ལ་འཚོ་གནས་བྱེད་ཐུབ་པ་རེད། Every month I needed to ཟླ་བ་རེ་རེ་ལ་ངས་སོ་སོ་ཡི་ཁང་གླ་སྤྲོད་དགོས་རེད། གཞན་ཡང་ཚོང་ཟོག་འཇོག་ས་ཡི་མཛོད་ཁང་ལ་ཡང་ཁང་གླ་སྤྲོད་དགོས་རེད། དེ་དངོས་གནས་དྲང་གནས་དཀའ་ངལ་ཆེ་ཤོས་དེ་རེད། ཁོ་ལ་ཟླ་བ་རེ་རེ་ལ་འགྲོ་སོང་ཨ་སྒོར་3000་ནས་4000་བར་འགྲོ་གི་ཡོད་ལ། ཁོ་ཡིས་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཡི་ནང་ལས་མེད་གུང་སེང་ཡར་ཞུ་བྱས་འདུག But get ཡིན་ན་ཡང་ཁོ་ཚོ་ཡིས་ད་དུང་ཆོག་མཆན་གནང་མ་སོང་། ང་ལ་གང་ཡང་རག་མ་བྱུང་། དཀའ་ལས་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་ཀྱང་། ཁོ་ཡི་ཚོང་ཁང་དེ་དག་ལམ་སང་བསྐྱར་དུ་སྒོ་ཕྱེ་དགོས་ཞེས་སྐད་འབོད་རྒྱག་མཁན་དེ་དག་ལ་མོས་མཐུན་མེད་པ་རེད། You know, if you གལ་སྲིད་ཁྱེད་རང་ལས་ཀ་ལས་པ་ཡིན་ན་ནད་དུག་དེ་ཕོག་སྲིད་པའི་ཉེན་ཁ་ཡོད་རེད། ཡིན་ན་ཡང་གལ་སྲིད་ལས་ཀ་མ་ལས་པ་ཡིན་ན་ཁྱེད་རང་གི་ནང་མི་ཚོ་ཡི་འཚོ་བར་དཀའ་ངལ་འཕྲད་སྲིད་པ་རེད། ཐ་ན་ཁྱེད་རང་འཚོ་ཐུབ་ཀྱི་མ་རེད། དེ་བས་འདི་ནི་དངོས་གནས་དཀའ་ངལ་ཆེན་པོ་ཞིག་རེད། དེས་ན་ཝ་ཤིང་ཊོན་ཕྱོགས་ནས་དེའི་སྐོར་དབུ་ཁྲིད་ཀྱི་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད་མེད་སྐོར་ལ་ཁོས་བརྗོད་དོན། I don't think that ངས་བསམ་ན་ཨ་རིའི་སྲིད་གཞུང་ཕྱོགས་ནས་ལས་ཀ་ཡག་ཐག་ཆོད་ཅིག་སྒྲུབ་ཐུབ་མེད་པ་རེད། ཁོང་གིས་སྲིད་འཛིན་མཆོག་ནས་གསུང་བཤད་གནང་དུས་ཨ་རིའི་གཞུང་ནས་ལས་མེད་གུན་གསབ་གནང་བ་དེར་མི་རྣམས་ཀྱིས་དགའ་བསུ་བྱེད་ཀྱི་ཡོད་ཅེས་གསུངས་ཡོད་ཀྱང་། ཁོས་བལྟས་པ་ཡིན་ན་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཏོག་དབྱིབས་ནད་དུག་འགོག་སྲུང་གི་བྱ་གཞག་ལ་ད་དུང་མི་འདང་ས་མང་པོ་ཡོད་རེད། ཁོ་ཡིས་ཏོག་དབྱིབས་ནད་དུག་བརྟག་དཔྱད་བྱེད་ས་དང་ནད་པར་ལྟ་ཞིབ་བྱེད་པའི་ལས་ཀ་མང་ཙམ་སྒྲུབ་ཐུབ་རྒྱུ་ཡི་རེ་བ་ཡོད་ཅེས་དང་། དེ་ལྟར་བྱས་ན་ད་གཟོད་དཔལ་འབྱོར་སླར་གསོ་དེ་བདེ་འཇགས་ངང་བྱེད་ཆོག་རེད་ཅེས་བརྗོད་འདུག།